और ये बहुत आगे जाने वाले हैं, गाइस। ཧར་སི་ད་ཧར་སི་ད་ཧར་སི་ད། རན་ཝིར་སིང་འཛོམས་འདུག་ང་རང་གཅིག་པུ་ཡིན་ས་རེད་འདི། ད་འདི་ངེད་ཀྱི་རི་ཡ་ལི་ཊི་ཤོ་གསུམ་པ་རེད་ཡ། ཨོ་ཀེ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ཡོད་དམིགས་བསལ་ཅིག་ཆགས་ཀྱི་འདུག་ར། དེ་རིང་གི་བརྙན་ཐུང་འདི་ག་རེ་རེད་ལབ་ན། ཨ་ནི་ང་རང་མི་ཚེ་ནང་ལ་ཐེངས་མ་དང་པོ་ཨ་ནི་རྒྱ་གར་གྱི་རི་ཡ་ལི་ཊི་ཤོ་ India's Got Talent live ལྟ་ཡ་གི་གོ་སྐབས་རག་གི་རེད། ཨ་ནི་འོ་འདི་ག་ཅིག་རག་གི་ལབ་ན་ཡོད། ང་ཚོ་གི་བོད་པ་གི་གཞས་པ་ཡོད་ར། ཅོ་ཐོན། ད་ལྟ་ཨིན་སི་ཊ་གྷ་རམ་ནང་ལ་མའུན་ཊེན་སོལ་ལབ་ནས་ཡོད་རེད། ཅོ་ཅོ་ཁོ་རང་རོ་ཆ་བཞག་ན་ཨ་ནི་ག་རེ་ཀོན་སར་དེ་བ་ལ་གཞས་དཔེ་མང་པོ་བཏང་མྱོང་འདུག་ཨ་ནི་འོ་འདི་ད་ལྟ་ག་རེ་ཅོ་ཅོ་ཁོང་ཚོ་བེན་ཌི་ཡོད་ར། ཁོང་ཚོ་བེན་ཌི་མིང་ལ་ Sound of Soul རེད་ཤག་ཁོང་ཚོ་ཕ་གི་ལ་གཞས་བཏང་ཡ་རེད། ཨ་ནི་ཅོ་ཅོ་བརྒྱུད་ནས་ཨ་ནི་ང་ཚོ་ཨིན་ཝའིཊ་བྱེད་ས། གཞན་པ་ཡང་ཁོང་ཚོ་མི་འདྲ་མི་འདྲ་སྐད་བཏང་ཆོག་ཡོད་མ་ར། འོ་འདི་ཨ་ནི་ང་ཚོ་ཁོང་ཚོ་ཅོ་ཅོ་བརྒྱུད་ནས་ཨ་ནི་ང་ཚོ་འགྲོ་ཡ་གི་གོ་སྐབས་རག་ཡོད་རེད། ཨ་ནི་འོ་འདི་ད་ང་ཡོད་ཨེག་སའི་ཊེཌ་ཆགས་བསྡད་ཤག་ར། ག་ཅི་ལབ་ན་ནམ་རྒྱུན་ཡིན་ན་ང་ཚོ་ཚང་མ་ད་རི་ཡ་ལི་ཊི་ཤོ་འདི་ཚང་མ་ཊི་ཝི་ནང་རྐྱང་མཐོང་འདུག་ར། ད་ལྟ་ཡིན་ན་དངོས་སུ་མཐོང་གི་ར། ད་ཕ་གི་ལ། འོ་འདི་ད་ག་རེ་ཚོར་བ་མ་འདྲ་ཞིག་སླེབས་བསྡད་ཤག་ཨ། འོ་འདི་ད་ད་ལྟ་ང་ནི་གྲ་སྒྲིག་བྱས་ཨ་ནི་ཕ་གི་ལ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་སྟོན་འདོད་བྱུང་། ང་ཚོ་ཕ་གི་ལ་བརྙན་ཐུང་ལེན་ཆོག་ཡོད་མ་རེད་ཨ་ཕ་གི། འོ་འདི་ནི་ཡིན་ནའི་ཡང་ད་ང་བརྙན་ཐུང་ཏོག་ཙམ་ལེན་གྱི་ཐབས་ཤེས་བཏང་གོ། ཨ་ནི་གཅིག་རེ་བ་ག་རེ་ཡོད་ལབ་ན་ཡོད་ད་ལྟ་དེ་རིང་ཅོ་ཅོ་ཁོང་ཚོ་དེ་རིང་གོལ་ཌེན་བ་ཛར་རག་ཡ་གི་སྨོན་ལམ་ཡོད་ལབ་ཡིན། ལགས་སོ། རྣམ་པ་ཚོ་ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱས་ནས་གཟིགས་རོགས་གནང་། སླེབས་སོང་། Yash Raj Film Studios། ད་ང་ཚོ་འདི་ལ་སླེབས་ཚར་སོང་། ད་དེ་ཡ། འདི་ཏིས་ཏི་ལ་ཡ་མ་ལའི་ཀ་སླེབས་འགྲོ་ཡོད་ལགས་སོ། འོ་ནི་ད་ང་ཚོ་དངོས་སུ་མཐོང་གོ་ད་མ་ལའི་ཀ། ང་འདི་ག་དེ་ཤི་ད། ཁོ་ཚོ་རྒྱ་བོར་དང་། ཧར་ཤི་ད་བའི་དེ་ཧར་ཤི། Opening of the episode. I'll just, I need music for energy. Three, two, one, music. ཧར་ཤི་ད་ཧར་ཤི་ད་ཧར་ཤི་ད། རན་ཝིར་སིང་འཛོམས་འདུག་རན་ཝིར་སིང་འཛོམས་འདུག་མ་ལའི་ཀ་ད་དེ་བས་ཚེ་མ་དེ་ཤི་ཀྱང་། ང་ད་ད་ཁ་ཚ་མ་སིང་རྒྱ་བོར་དང་ཡོད་དེ། དེ་རྒྱབ་ལོགས་ད་ད་ཅོ་དེ་ཡོངས་སུ་གུ་རུབ་དེ་ཤི། འདི་ལ་ཉིན་གུང་གི་ཁ་ལག་ཟ་ལེ་ཡིན། ཚ་བ་ཡོད་དོ་ཕྱི་ལོགས་ལ་ཡ། ནང་ལོགས་ད་ཨེ་སི་དོ་དཔེ་གྲང་མོ་དོ་ཡ། ཕྱི་ལོགས་ལ་ཡོད་ཚ་བ་དོ་ཡ། ཨ་ནི་ཁོ་རང་གཉིས་ཀ་གྲོད་ཁོག་ཡོད་ལྟོགས་ཤི་ལྟ་ལོ། ཁ་ལག་ཞིམ་ལོས་དོ་རྣམ་པ་གཉིས། དེ་དེ་ནི་ཤེས། ཞིམ་པོ་དེ། བོས། ད་ད་ལྟ་ཏིས་རྗེས་ལ་ཅོ་དོན་ཁོང་ཚོ་བེན་ཌི་དེ་གཞས་བཏང་རེད། Sound of Soul། ཡ་ད། Sound of Soul རེད། ཨ་ནི་ཚང་མ་ལ་all the best ལབ་ན་ཚང་མ་ལ། और ये बहुत आगे जाने वाले हैं, guys. Winner, winner, chicken dinner. Winner, winner, chicken dinner རེད་ད་འདི་ཚང་མ། They are the winners, guys. Yes. All the best. मिलते हैं। ད་ད་ལྟ་ཁོང་ཚོ་པར་ཕོམ་བྱས་རེད་ཤག་བེག་སི་ཊེཇ་ལ་བསྡད་དེ་ཡོད་ད་ལྟ། ཁ་ཅིག་ན་ན་ཡ། ཨ་ནི་ད་ལྟ་Sound of Soul ཅོ་དོན་ཁོང་ཚོ་གུ་རུབ་གཅིག་ལི་ར་ཤི་ནི་ང་ཚོ་ནང་ལོགས་འཛུལ་ཡ་ར་ཡི་རེད། ཁོ་ནི་བེག་སི་ཊེཇ་ལ་བཞག་ས་ད་ང་ཚོ། ཁོ་རང་གཉིས་བསྡད་དེ་ཤི་སྟེ། Sound of Souls के most handsome boy। अच्छा, उसको हैंडसम बोलते आप लोग को बुरा तो नहीं लगता ना? उसके बाद कहीं ऐसे नहीं, नहीं, उसको बुरा लगने की क्या बात बात है, वो most eligible bachelor है। आज आप सबकी शादी हो चुकी है? आपकी? आपकी? एक बच्चा भी है? अरे वाह, आपकी? नहीं? आप तो, आप? नहीं? अच्छा, मतलब शादी का पहाड़ सिर्फ तेंजिंग ने चढ़ा है। तो तभी हिमालय तक पहुंच गए। अरे, हिमालय तक पहुंच गया। देखिए, अभी इसका फल भी मिल गया। लेकिन क्या लगता है, आज नॉकआउट राउंड में कौन किस पे भारी पड़ेगा? Sound of souls क्या कहना चाहेंगे? सर, हम पूरी तैयारी से आए हैं और अपना 200% देने आए हैं यहाँ पे। कंपटीशन बहुत, मतलब मैंने गुजरात के रंग देखे, पर मैं आपको एक बात बताना चाहूँगा, यहाँ पे हमारे पास पूरे इंडिया के रंग हैं। मैंने पिछली बार आपको मिनी भारत कहा था, मिनी भारत, मिनी भारत बोला था ना? Yes, sir. ཨོ་ད་ང་ཚོ་ཅོ་དོན་ཁོང་ཚོ་ཅིག་ལྟད་མོ་ཚར་ས་སོ། ཨ་ནི་གཞས་དཔེ་ཡག་པོ་བཏང་སོང་ཡ་ཁོང་ཚོ། གཞས་དཔེ་ཡག་པོ་བཏང་སོང་། ཨ་ནི་ཁོང་ཚོ་ཡ་སེ་མི་ཕའི་ནལ་ལ་སླེབས་ས་ཁོང་ཚོ། ཨོ་འདི་ཡ་ཨ་ནི་ག་རེ། ཇཇ་དེ་ཚོ་གི་ཡ་དམིགས་སུ་བཀར་ནས་ཡ་ཅོ་དོན་ལ་ཡ་ཨ་མ་བསྟོད་ར་ཡོད་བཏང་སོང་ཡ། གཞས་སྐད་དཔེ་ཡག་པོ་འདུག་ལབ་སོང་ཡ། ཨོ་འདི་ང་ད་ཡ་ཧང་སྐོར་སྟངས་ང་ཡ་ཡོད་ཅེ་རབ་ཆེ་བ་བསམ་ས། ཁོང་ཚོ་ཡ་གཞས་བཏང་དུས་ཙམ་པ་ཧང་སྐོར་བསམ་ལྷ་ཡ་ཇི་ཡ་ཅེ་རབ་བྱས་བྱས་པ་བྱས་ཇོ་ཡ། ཨོ་འདི་གཞས་ཡོད་ཡག་པོ་བཏང་སོང་ནས་འོ་ར་ཁྱོད་བཏང་ཟེར། ཁོ་གཉིས་ད་ཧང་སྐོར་ཁ་སྐོར་བཏང་ལྟ་འདི་ཤི། གཞས་དཔེ་ཡག་པོ་བཏང་སོང་། Proud feel ལས་སུ་བོད་པ་རེད་ལ་ནི། ཨོ་དངོས་གནས་འོ་ར། फटाफट ལངས་སྐད། ཇཇ་ཡ་ཇཇ་ཚང་མ་ལངས་སོང་ཡ་ཁོང་ཚོ། ཡོད་དགའ་ཤི་ཡ། ཅོ་ཅོ་གཞས་ཡག་པོ་གཞས་བཏང་སོང་། གཞས་ཡག་པོ་བཏང་སོང་དངོས་གནས་འོ་ར་ཅོ་ཅོ། ག་འདྲས་ཚོར་ལ་ད་ཅོ་ཅོ། ཚོར་ཏིས་པ། ཚོར་ལ་ད། དངོས་གནས་ལ་ང་ཨི་མོ་ཤོ་ནལ་ཆགས་སྐད། སི་ཊེཇ་ལ་ག་ཅི་ལ་ང་དེ་ལ་ཡ་ཞུ་དཀའ་ལས་གན་ལས་ཡིན་པ། ང་ལ་ལས་ཀ་བྱེད་ས་ང་ལ་གུང་སེང་མ་རག་ཡ། དེ་སྒང་ལ་ཨ་ནི་ང་ཕྲུ་གུ་ཡ་ཕྲུ་གུ་ཆུང་ཕྲུ་གུ་དམར་འབྱར་ཡོད། ཕྲུ་གུ་དམར་འབྱར་བཞག་ནས་ལས་ཡིན་པ། ཡོད་ཡག་པོ་བཏང་སོང་ནོར་ཨ་མ་ཇཇ་ཨེ་འདྲ་དགའ་ཤག་ང་ཇཇ་ལྟ་དེ་ཡིན་པ་ཡོད། ཡོད་དགའ་སོང་ནོར་ཨེ་འདྲ་ཡག་པོ་བཏང་སོང་སྐད་ཨེ་འདྲ་ཡག་པོ། ད་སེ་མི་ཕའི་ནལ་སླེབས་དང་། འོ་དེ་ལས་ཀོང་གྷ་རེ་ཊི་ཅོ་ཅོ་ཨ་ནི་གུཌ་ལག་ཡ་ཡ། ཨེ་འདྲ་ཡ་ང་ཚོ་ལ་གོལ་ཌན་བ་ཛར་རག་གི་རེད་ཡ། ད་ཕྱིན་ལ་ན་ད་ཕལ་ཆེར་བོད་པ་ནང་ལོགས་ལ་ཡ། ང་རང་གཅིག་པུ་ཡིན་ས་རེད་འདི། རི་ཡ་ལི་ཊི་ཤོ་ཨེ་འདྲ་བྱེད་ཡ། ད་འདི་ངེད་ཀྱི་ཡ་རི་ཡ་ལི་ཊི་ཤོ་གསུམ་པ་རེད་ཡ། ཨ་ནི། मोबाइल वाला काम नहीं, बाहर में, बाहर में काम। ཇཇ་གིས་བསྟོད་ར་བཏང་སོང་ཅོ་ཅོ་དངོས་གནས་ར། རེད་འདི་ངེད་ལ་ལཱསི་པར་ཕོར་མེན་སི་ཞུས་ཚར་འདུག་ང་ཚོ་དེ་དུས་ང་ལ་ཀོ་མེན་ཊི་ཡོད་ཡག་པོ་སྤྲད་སོང་ཅོ་ཅོ་ད་འདི་ཊི་ཝི་ནང་ལོགས་སྟོན་གྱི་ཡོད་མེད་འདི་ཧ་གོ་མ་སོང་། མང་ནས་ང་ལ་འདི་རེ་ཀོར་ཌིང་ཚང་མ་བྱས་ཤག་ང་ཚོ། ཨ་ལས་ཨོ། རྗེས་ལ་ངས་ང་རང་གི་ཆེ་ནལ་བླུགས་ཤག་ང་ད་ཡོད། ཅེས་རབ་ཆེ་བོ་སམ་ད་ཧང་གོར་སར་ལྷ་ཇོ་ཤེ་དངོས་གནས་ར་ཡོད་ཡག་པོ་བཏང་སོང་ཅོ་ཅོ་ཡ། ཁོ་ད་ཁོ་བི་ཌིའོ་གི་ཁོ་བི་ཌིའོ་རྒྱག་ཡག་པོ་ར། ང་ཚོ་ད་རྒྱ་ར་ཤི་ན་སར་དེ་རྒྱ་དེ་ཚོ། ཁོ་གི་ཊར་བཏང་ཡོད་རེད་ཤག་གི་ཊར་རེད་ཤག་ང་ཚོ་ད་ལོག་འགྲོ་བསྡད་ཡོད། མ་ལོག་སྔོན་ལ་ཡ། ང་ཚོ་ཚང་མ་གྲོད་ཁོག་ཡོད་ལྟོགས་དེར་ཉིན་བྱེད། འོན་ཏེ་ཨ་ནི་དར་ཇི་ལིང་ག་ཅིག་ཟ་ཁང་ཅིག་ཡོད་རེད་ལ་སྤེ་ལ། མོག་མོག་དཔེ་ཞིམ་པོ་རག་གོ་ལ། ང་ད་ལྟ་བར་དུ་འགྲོ་ད་མ་མྱོང་ར། ཨ་ནི་འོན་ཏེ་ང་བྲོ་བ་ལྟ་འདོད་པ། མོག་ཏུ་ལ་མོག་ཏུ་ཞིམ་པོ་རེད། མོག་ཏུ་ལ། མོག་ཏུ། མོག་ཏུ་ལ། མོག་ཏུ་ལ་སུ་ལ། ཨ་ནི་འོན་ཏེ་ང་ཚོ་ཕ་གི་ལ་ཁ་ལག་ཞིག་ཟ་འགྲོ་ཡིན་པ། འོན་ཏེ་ནི་སྟོན་གྱི་འདུག་ཅིག་གོ་ཕ་གི་ལ། ད་སླེབས་ས་སོང་ཟེར་ནས། དར་ཆ་བོད་པ་དར་ཆ། དེ་ད་ད། དེ། ཨོ་ཏོ་སི་དེ། ཝའོ་སླེབས་སོང་། དེ། ད་དར་ཇི་ལིང་ལ་ཞིག་ལ། ཇོལ་མོག་མོག་ཨེ་མ་ད་སེ། ཨོ་ཁེ། ཐང་དུ་ལེ་སོ། ཝའོ། ཅ་ན། ཏ་ཏ། རེ་ཤ་ད། མི་འདུག་ཨ་མ་གྲོད་ཁོག་ཡོད་ཏོག་ཙམ་ད་ཁ་ལག་ཟ་ཡིན། ཨོ་དེ་ང་ཚོ་ཇོལ་མོག་མོག་སླེབས་སོང་། ཝའི། མི་འདུག་དེ་དེ་ཡང་ག་རེ་ག་རེ་གཞན་པ་ག་རེ་ག་རེ། ཨེ་མ་ད་ཟེ། ཨེ་མ་ད་ཟེ་ང་རེད། And this is my coke. ཁ་ཡོད་སྐོམ་སོང་། ང་ཚོ་ཁ་ལག་དེ། ཇོལ་མོག་མོག་དང་། Veg momo and ཕ་ཡི་ག་རེ། Chili, chili honey crispy potato. ཨ་ལེ། ཝའོ། ཞིམ་པོ་འདུག་ལགས་སོ། ཨ་ནི་ང་ད་ལྟ་ནང་ལ་སླེབས་ཚར་ཟིན། ཨ་ནི་དེ་རིང་ཅོ་དོན་ང་ཚོ་བེན་ཌི་ལ་ཨ་ནི་ག་རེ་གོལ་ཌེན་བ་ཛར་རག་ས། ཨ་ནི་ང་ད་ཡུལ་དགའ་བོ་བྱུང་སོང་ཡ་དངོས་གནས་ར། ཨ་ནི་ག་རེ་པྲའུ་ཌི་ཕིལ་ཡོད་སླེབས་ས་ཡ། ཁ་ཅིག་ན་ན་ད། ང་རང་ཚོ་ད་བོད་པ་ཨེ་འདྲས་ག་རེ་རྒྱ་གར་གྱི་ཨེ་འདྲས་པི་ལེཊ་ཕོམ་ཨེ་འདྲས་ཆེན་པོ་ལ་སླེབས་ནས་ཨ་ནི་གཞས་དང་གོ་སྐབས་རག་དཔེ་དཀོན་པོ་རག་ཡ། འོ་འདི་ནི་ག་ལབ་རེད། ཅོ་དོན་ལ་དམིགས་སུ་བཀར་ནས་ཨ་ནི་ཇཇ་གིས་བསྟོད་ར་ཡོད་བཏང་ས་ཡ། འོ་འདི་ད་ང་རང་སོ་སོར་བསྟོད་ར་བཏང་དུས་ཚོར་རེ་འཇོག་ཡོད་དགའ་སི་ཡ། འོ་འདི་ནི་ག་རེ་ཚང་མ་ཚང་མ་ད་ཨོ་ཝར་ཨོལ་ད་ཁོ་ཚོ་གུ་རུབ་ནང་ལ་ཡ་མི་ཡ་དྲུག་འདུག་ཡ། མི་དྲུག་ནས་ནི་ག་རེ། མི་གཉིས་འདི་རེད་ཤག་མི་གཉིས་གཞས་བཏང་མཁན་རེད་ཤག་ཅོ་དོན་དང་གཞན་པ་གཞས་བཏང་མཁན་རེད་ཤག་གཅིག་གི་ཊར་བཏང་མཁན་རེད་ཤག་ཨ་ནི་གཅིག་གླིང་བུ་བཏང་མཁན་རེད་ཤག་གཉིས་བིཊ་བོག་སར་རེད་ཤག་ཨ་ནི་ཨོ་ཝར་ཨོལ་ཚང་མ་ཡོད་ཡག་པོ་བཏང་སོང་། ཁོ་རང་ཚོ་ཁོ་རང་ཚོ་པར་ལབ་པ་ཡ་ཁོ་རང་ཚོ་ཡོད་ཡག་པོ་བྱས་སོང་ར་ཚང་མ་ཡ། ཇཇ་ཚང་མ་ཡོད་དགའ་ཤག་ར། ང་ཡི་ཡོད་དགའ་བོ་བྱུང་སོང་ཡ། ང་ད་ཕར་ལ་སླེབས་ནས་ཡོད་ཅེས་རབ་བྱུང་སོང་ད་ཧང་གོར་སང་ལྷག་བསྡད་བྱུང་ཡ། འོ་ན་ཆ་སོང་ཡ། ཨ་ནི་ག་རེ། གལ་སྲིད་རྣམ་པ་ཚོ་ལྟ་འདོད་ཡོད་ན་ཨ་ནི་ག་རེ། སོ་ནི་ལིབ་ནང་ཡོད་རེད། ཨ་ནི་ཆུ་ཚོད་གཟའ་སྤེན་པ་ཉི་མ་ལ་སྟོན་གོ་India's Got Talent ལབ་ནས་ཡ། ཨ་ནི་ཅོ་དོན་ང་ཚོ་བེན་ཌི་དེ་མིང་ལ་ཨ་ནི་Sound of Soul རེད། ཨ་ནི་མཐའ་མ་དེ་ལ་ཨ་ནི་ཅོ་དོན་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ང་ཚོ་ཨ་ནི་ཨིན་ཝའིཊ་བྱས་དེ་ལ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རང་ཡིན། རྣམ་པ་ཚོ་ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བའི།